འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ། གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་དམག་གི་དམག་སྒར་དེ་འདྲ་ཅིག་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ལས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་ཨི་ཟི་རལ། ཨི་རན་གསུམ་བར་ལ་དམག་འཁྲུག་བྱུང་ནས་ཉི་མ་29པ་དུ་འགྲོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཉི་མ་མང་པོ་འདིའི་གི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་བར་ལ་ད་དྲག་རྒོལ་མུ་མཐུད་ནས་བྱེད་རེས་བྱེད་བཞིན་པ་ཅིག་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་གནས་ཚུལ་གང་ཡང་ཐོན་གི་མེད་པ་ཅིག་ཞི་འགྲིག་བྱེད་གི་ཡོད་ན་རེད་མེད་ན་རེད། གང་ལྟར་དྲག་རྒོལ་དེ་ཕར་ཚུར་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་རྣམ་པ་གི་འོག་ནས། ཨ་ནི་ཨི་རན་གྱི་དྲག་རྒོལ་གསར་ཤོས་ཅིག་ཨ་མི་རི་ཀ་གི་དམག་གི་དམག་སྒར་དེ་འདྲ་ཅིག་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དམག་གི་དམག་སྒར་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་སོ་ཏི་ཨ་ར་བི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར། དམག་གི་དམག་སྒར་དེ་ལ་མིང་ལ་འདི་ལབ་འདུག་བ། Prince Sultan Air Base ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་ཨ་མི་རི་ཀ་གི་དམག་གི་དམག་སྒར་ཙམ་མ་ཟད་པའི་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཧ་ཅང་གི་གནད་འགག་ཆེ་བའི་གི་དམག་མི་གི་དམག་སྒར་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་འདིའི་གི་ཐོག་ལ་ཨ་ནི་དྲག་རྒོལ་བྱས་ཡོད་པ། དམག་གི་དམག་སྒར་འདི་འདྲ་ཡིན་ན་ད་དེ་ག་ཁོ་རང་ཚོ་བར་ལ་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་ས་གི་དམག་སྒར་ལྟེ་གནས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གལ་ཆེན་ཅིག་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དམག་གི་དམག་སྒར་འདི་གི་ཐོག་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨི་རན་གྱི་འབར་མདེལ་གྱི་རིགས་དེ་འདྲ་གཅིག་དང་། ད་འབར་མདེལ་གྱི་རིགས་ཆེ་བ་ཆུང་བ་ཡིན་བཤད་ཤེས་ལེ་མ་རེད། ཡིན་པས་ནི་འབར་མདེལ་གཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་འབར་མདེལ་གཅིག་དང་མཉམ་དུ་ལ་ཁོ་རང་ཚོ་གི་འཕུར་གྲུ་མང་པོ་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དྲག་རྒོལ་འདི་གི་འོག་ནས་མཇུག་འབྲས་ཅི་བྱུང་རེད་ཟེར་ཙམ་པ། མཇུག་འབྲས་ཡིན་ན་ད་ཨ་མི་རི་ཀ་གི་དམག་མི་མང་པོ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་བསད་ཡོད་པའི་གི་ད་ལྟ་གི་གནས་ཚུལ་ཐོན་མི་འདུག་ད་རྨས་སྐྱོན་ཕོག་པ་ནང་ལོགས་ནས་བཤད་པ་ཡིན་ན། ཨ་ནི་གྲངས་ཀ་དེ་ལྗིད་ཚད་ཡར་མར་འགྲོ་བསྡད་པ་འདུག་ཁ་ཤས་ནང་ལོགས་ནས་ན་10ཙམ་ལབ་འདུག་ཁ་ཤས་ནང་ལོགས་ནས་12ཙམ་ལབ་འདུག་ད་སྤྱི་ཡོངས་ནས་བལྟས་པ་ཡིན་ན་12ཙམ་དེ་དངོས་གནས་ཡིན་ས་རེད་བསམ་བསམ་གི་མང་ཆེ་བ་ནི་དེ་འདྲ་ཅིག་བཀོད་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དམག་མི་12ནང་ལོགས་ནས་ཨ་ནི་འགའ་རེ་གིས་བཤད་ན་ད་དམག་མི་ལྔ་ཧ་ལས་པ་གི་རྨས་སྐྱོན་ཚབས་ཆེན་ཡོད་པ་བཤད་གི་འདུག་འགའ་རེ་གིས་ལབ་ན་དམག་མི་གཉིས་ཧ་ལས་པ་གི་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ། ད་གཞན་པ་དེ་ཚོ་ཡིན་ན་ཨ་ནི་ཅིག་དེ་ཙམ་གྱི་རྨས་སྐྱོན་ཕོག་ཡོད་པ། རྨས་སྐྱོན་ཆུང་ཆུང་དེ་འདྲ་ཕོག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཅིག་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་འདྲ་ཡིན་ན་ད་རེས་ཨི་རན་གྱིས་ཨ་མི་རི་ཀ་གི་དམག་གི་དམག་སྒར་འདི་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཐོག་མ་ཅིག་མ་ཡིན་པ། ཐེངས་མ་གཉིས་པ་དེ་ཡིན་པ་བཤད་བསྡད་ཀྱི་འདུག་སྔོན་མ་དྲག་རྒོལ་བྱེད་སྐབས་སུ་དམག་མི་གཅིག་རྨས་ནས་རྗེས་ལ་སྨན་བཅོས་བྱས་ཡོང་དུས་སྨན་བཅོས་བྱེད་མ་ཐུབ་པ་བྱས་ཁོ་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་རེས་དེ་ཐེངས་མ་གཉིས་པ་དྲག་རྒོལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ཅིག་ཅི་འདུག་ཟེར་ཙམ་པ། ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་ཅིག་དམག་མི་རྨས་སྐྱོན་གཏོང་བ་ཙམ་མ་ཟད་པའི་གི་ད་ལྟ་ཨ་མི་རི་ཀ་དང་སོ་ཏི་ཨ་ར་བི་ཡ་གཉིས་ཟུང་འབྲེལ་གྱི་ཕི་ནང་ལ་ཡོད་པའི་གི་དམག་གི་ད་ཁོ་རང་ཚོ་གི་འདི་དང་འགན་ཡོད་མཁན་གྱི་ལས་ཁུངས་དེ་འདྲ་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྣུམ་ཤར་དུ་བླུག་མཁན་གྱི་དེ་འདྲ་གི་གནམ་གྲུ་དེ་འདྲ་ཡོད་ས་རེད། Refueling Aircraft ལབ་ནས་དེ་འདྲ་ཡོད་ས་རེད་པ། ད་དེ་འདྲ་ཨ་ནི་མང་པོ་ཅིག་འདྲ་ཡིན་ན་ད་རེས་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེ་འགའ་ཡིན་ན་ཅི་ཅི་མི་ལོ་ཡ་གཏོར་སྐྱོན་གཏོང་རྒྱུ་དང་། འགའ་ཤས་ལ་ཡིན་ན་ཨ་ནི་ཅིག་དཔེ་ཅི་ཟེར་གི་རེད། སྐྱོན་ཆ་ཆེན་པོ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་སྤྱི་ཡོངས་ནས་ལྟ་བ་ཡིན་ན་ད་རེས་ཀྱི་དྲག་རྒོལ་དེ་ཆུང་ཆུང་ཅིག་མ་ཡིན་པ་ཆེན་པོ་ཅིག་ཡིན་པ་ཤེས་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་ཁོ་རང་ཚོ་བར་དུ་དམག་འཁྲུག་བྱུང་ནས་ཉིན་29པ་འགྲོ་བསྡད་པ་འདི་གི་ཁྲོད་ནས་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་ཨ་ནི་ཅིག་དམག་མི་ད་ལྟ་སྤྱི་ཡོངས་ཀྱི་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁོ་རང་ཚོ་གི་བཤད་སྲོལ་ནང་ལོགས་ནས་ཨ་ནི་དམག་མི་ད་13ཙམ་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་དམག་མི་300ཙམ་ཅིག་རྨས་སྐྱོན་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་དེ་ཨ་མི་རི་ཀ་གི་ཁོ་རང་ཚོ་གི་གནས་ཚུལ་གཞི་བཞག་པའི་ཐོག་ནས་ཡིན་པ་ཅིག་རེད་མ་གཏོགས་པའི་གི་ཨི་རན་ངོས་ནས་བཤད་སྲོལ་བྱས་པ་ཡིན་ན་དེ་ལས་མང་ཙམ་བསད་པ་དང་རྨས་སྐྱོན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ལྟ་ཡིན་ན་ད་ཁོ་རང་ཚོ་བར་དུ་ལ་ཨ་ནི་ཅིག་དམག་འཁྲུག་དེ་ཅི་ཟེར་གི་རེད། ཅིག་གནས་སྟངས་ཀྱི་ཇེ་སྡུག་དེ་འགྲོ་བཞིན་པ། ལྷག་པར་དུ་ཨི་རན་གྱི་ཡིན་ན་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་དྲག་རྒོལ་ཇེ་ཆེ་རུ་མ་གཏོགས་པའི་གི་ཅིག་ མ་ཞི་འཇམ་འགྲོ་འདུག་དེ་འདྲ་གང་ཡང་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་དེ་མི་དེ་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།